ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་ད་རིང་གི་བརྙན་ཐུང་དེ་ཏིས་མ་འདྲ་ད་ལོ། ད་རྒྱུན་རིང་པོ་ཅིག་བི་ཌི་ཡོ་བཟོས་ར་མ་ག་ཅི་ན་ན་དུས་ཚོད་རག་གི་མི་འདུག་ར། བེད་ད་ང་དེང་སང་གཟའ་ཟླ་བ་ནི་གཟའ་པ་སངས་བར་དུ་ལས་ཀ་ཡོད་ར། ཨ་ནི་བེད་བི་ཟི་བྱས་ནས་དཀའ་ལས་ཁག་འགྲོ་གི་འདུག་ར། ཨ་ནི་ཁ་མ་གི་ཏིས་ཏིས་ཨིན་སི་ཊ་གྷ་རམ་ནང་ལའིབ་འདྲ་བོ་ལེན་ན་ལས་ར། འོ་དེ་གོ་སྐར་མ་5་ནང་ལ་ཡོད་ཨ། མགྱོགས་པོ་མགྱོགས་པོ་ཚར་བ་བྱས་ཤག་མགྱོགས་ལངས་ལེས་ལེས་ང་ཡོད་ད་ལས་ཅོ། འོ་འགྲོ། ད་ད་རིང་གི་བརྙན་ཐུང་དེ་ག་རེ་ཟེར་ན། ད་མི་མང་ཆེ་བ་གོ་གོར་ང་ཚོ་པེ་རིས་ལ་ར། གཟའ་ཉི་མ་ག་དུས་ན་སྐད་འབོད་ཡོད། གཟའ་ཉི་མ་ག་དུས་ན། ད་ང་རང་ཚོ་གི་ཁོ་ཚོ་གི་མིང་། མིའུ་ཟི་ཡམ་དེ་གི་མིང་མ་བརྗེད་བར་དུ་ང་ཚོ་ལ་སྐད་འབོད་ཡོད་ཡོད་རེད་ད། སེམས་པ་བསམ་དེར་ཨོ་ཁེ་གཟའ་ཉི་མ་ག་དུས་ན་སྐད་འབོད་ཡོད་རེད་ད། སྐད་འབོད་ཡོད་རེད་ད་ལས། གཟའ་ཉི་མ་སླེབས་མ་ཐུབ་ན་ནེག་སི་གཟའ་ཉི་མ་སླེབས་ཅོ། འོ་འདྲ་བྱེད་ཡ་ཡོད་རེད། But this time ལས་ཅོ། འདི་བདུན་ཕྲག་འདི་ལ་ར། ཏ་རིག་16་ལ་ང་ཚོ་སྐད་འབོད་རེད་ཤག་གཟའ་སྤེན་པ་ལ། ཆུ་ཚོད་དང་པོ་ནས་ཆུ་ཚོད་4་པ་བར་དུ་ར་མིའུ་ཟི་ཡམ་གྱི་མདུན་རང་ར་རང་འཇགས་གཟའ་སྤེན་པ་ལ་རེད། ཨ་ནི་དེ་རྗེས་ལ་ཁྱོད་རང་ཚོ་ང་རང་ཚོ་གི་ཡོད་ན་མེད་ན་ར། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕེབས་ཡ་རེད་ཤག་ཨ་ནི་ནམ་ཝེལ་ཀམ་བྱེད་ག་འགྲོ་ན་འགྲིག་གོ་རེད་ཁྱོད་རང་ཚོ་ར། ཨ་ནི་དེ་རྗེས་ལ་ཏ་རིག་17་ཉིན་མོ་དེ་ང་ཚོ་སང་ག་སང་ཡོད། འོ་དེ་ལ་ང་རང་ཚོ་ཕ་གི་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ད་ཌའི་ལོག་སི་ར། ང་ཚོ་སྐད་ཆ་ཁྱོད་རང་ཚོ་དྲི་བ་དྲིས་ལན་ཚང་མ་ཡོད་རེད། སང་ག་སང་ལ་རེད། ཨ་ནི་ཁ་བྱང་ཡི་དེ་བཞག་བཞག་གོ། གལ་སྲིད་ཁྱོད་རང་ཚོ་འགྲོ་འདོད་ཡོད་ན་དེ་ལ་གང་མང་མང་ཅིག་ཕེབས་རོགས་གྱིས། གཟའ་ཉི་མ་རེད་ར། ཨ་ནི་གཞན་པ་ག་ལ་ཡ་མི་འདུག་ཨ་ནི་དེ་རྗེས་ལ་བི་ཌི་ཡོ་ཅིག་བླུག་ཡ་ཡིན་ར། ཁ་སང་ང་ཚོ་སྐད་འབོད་ལ་འགྲོ་བའི་ཉིན་མོ་དེ། ཨ་ནི་འོ་དེ་གི་བི་ཌི་ཡོ་ཅིག་བླུག་ཡ་ཡིན། ཨ་ནི་ཁྱོད་རང་ཚོ་དེ་གཟིགས་རོགས་གྱིས། ཨ་ནི་གཞན་པ་ག་ལ་ཡ་ཨེག་སི་ཊ་ར་ཡིན་འདྲ་མི་འདུག་ར། ཨ་ནི་གཟའ་སྤེན་པ་ག་དུས་ཡིན་ན་ར་ངས་རྩ་ག་ལས་ཡིན་ལའིབ་ད། ང་རང་ཚོ་གཅིག་གིས་གཅིག་ལ་ཇ་དུ་ལའི་ཇ་ཁྱོད་ཀྱི་སེམས་ཀྱི་སྐད་ཆ། ཁྱོད་སེམས་ནང་ལ་ག་འགྲོ་བསྡད་ཤག་ཁྱོད་དཀའ་ངལ་ག་རེ་རེད་ཤག་ཨ་ནི་སོལ་བྱེད་ཡ་ཤེས་ཀྱི་ད་མེད་ད་ལོ། Just I'm trying to entertain me, entertain you all ལའི་ཇ་ལོ། ཨོ་ག་སི། ཡ་ཡ་ཨ་ནི་ཚང་མ་ལོ་བྱས་ཆོག་བྱས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡང་རྣམ་རྒྱལ་དང་ང་། Getting ready. ད་ང་ཚོ་གཉིས་འགྲོ་འདོད་ཡོད་ར། Getting ready མ་རེད། Already get ready ར། ད་ང་རང་གཉིས། ད་དེ་རིང་འགྲོ་ཡིན་ན་གཟའ་ཉི་མ་ལ་སྐད་འབོད་ད་ཡོད་མ་ར། But ད་ཤོག་གུ་བཀྲམ་ཡ་དེ་ལས་འགན་དེ་ཁ་ཚ་སྙེ་མ་འགྲོ་ར། ཁོ་རང་ཚོ་ལོ་ཆུང་བ་ཁ་ཤས་ཅིག་ཤོག་གུ་བཀྲམ་ག་ལེགས་འོ་རེད། ད་འོ་དེ་ལ་འགྲོ་ཡ་ཡིན། ཨ་འདི་རྣམ་རྒྱལ་ཅིག་ལ་ཡོད། ད་དེ་རིང་འདི་ལ་སྐད་འབོད་ད་ཡོད་མ་རེད། དེ་ནས་སྤུ་གུ་དེ་ཚོ་ཆུང་ཆུང་དེ་ཚོ་སྙིང་རྗེ། ད་འདི་ལུང་པ་གི་སླེབས་ནས་ཡ། ཁོང་ཚོས་ཡག་པོ་ཤེས་རྒྱུ་དེ་ཚོ་ཕ་གིར་ད་ང་རང་ཚོའི་དོན་དག་ད་རེས་ཕ་གིར་ཤོག་གུ་བཀྲམ་ཡ་ད་དེ་འདྲའི་ཆེད་དུ་ལ་དེ་ཡོད་རེད། ད་འདི་ཆེད་དུ་ང་དང་པ་ལུང་ཡིན་དེ་རིང་ག་ཡིན་ལབ་ན་ཁོང་ཚོ་ལ་ཡ་ཟ་ཡ་འཐུང་ཡ་འདྲ་བོ་ཆུང་ཆུང་ཞིག་ད་ག་རེ་བྱི་རིལ་འདྲ་བོ་འདྲ་དང་དེ་ནས་ཧ་ལ་བ་འདྲ་ཁྱེར་འགྲོ་གི། ཧ་ལ་བ་ཞོགས་ཀས་པ་ལུང་ཡར་ལངས་ཞོགས་སྔ་པོ་ལངས་བཟོས་ར། ད་ཧ་ལ་བ་སྐྱེལ་ག་འགྲོ་གི་ཡོད་ང་གཉིས་ཕ་གི་ལ། ད་ཕར་ལས་སྟོན་འདོད་བྱའོ་ཚང་མ་ལ་ལགས་སོ། ཧ་ལ་བ་བཟོས་འདུག་གོ་དེ་ར་བི་ཌི་ཡོ་སི་བྱས་དྲན་པ་ཅིག་ཨོ་ཁེ། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ད་ང་རང་ཚོ་ལས་བྱེད་ང་རང་ཚོ་སྐད་འབོད་འགྲོ་འགྲོ་མ་ཐུབ་ན་སི་ཊིལ་སྤུ་གུ་དེ་ཚོའི་སེམས་པ་དགའ་ཡ་ཁོ་རང་ཚོ་ཅིག་ཆུང་ཆུང་ཅིག་བྱེད་ཤེས་ན་སྙིང་རྗེ། ཁོ་ཚོ་སེམས་ཤུགས་འཕར་གི་ར་ཡ། གཞན་པ་ད་གང་འགྲོ་བྱེད་ཡ་ཡོད་མ་ར། མིའུ་ཟི་ཡམ་གྱི་དེ་རྗེས་ཅོལ་ཏེ་ལོ་ཆུང་བ་འདི་ཚོ་ཕ་གི་བསྡད་ཤག་ད་ཕར་ཐོན་འགྲོ་ར། ཨོའི་བསྡད་བསྡད་ཤག་ཁོང་ཚོ། ཡ་ཁོང་ཚོ་ཚང་མ་བསྡད་བསྡད་ཤག་བཀྲ་ཤིས་བདེ་ལེགས། ད་བོད་རྒྱལ་དར་བཟོས་བསྡད་ཤག་ཁོང་ཚོ། ད་མིའུ་ཟི་ཡམ་གྱི་མདུན་ལ་བསྡད་ཡོད་ད། སྤུ་གུ་ལོ་ཆུང་བ་འདི་ཚོ་བསྡད་ད་ད་འགྲེལ་བཤད་རྒྱག་ཡོད། ཁོ་རང་ཚོ་འགྲེལ་བཤད་རྒྱབ་ཁོང་ཚོ་ལ་ར། ཚོ་ཤེས་བསྡད་དོ། ཨོ་ད་ཁོང་ཚོ་གཉིས་འགྲེལ་བཤད་རྒྱག་དེ་ར། ཏག་ཏག་དེ་སྐྱེ་དམན་གཉིས་དེ་ར། འདི་ནང་ལོགས་ནས་སླེབས་ཤག་ཨ་མ་དེ་དང་བུ་མོ་དེ་ར། མིའུ་ཛེམ་ནང་ལོགས་ནས་སླེབས་ཤག་ད་སྐད་ཆ་ཉན་ར། ཁོ་རང་ཚོ་ཧང་སང་ཤག་ད་ཁོ་རང་ཚོ་གི་ཅིག་རི་ཨེག་ཤན་དེ་ཁྱེད་རང་ཚོ་ལྟ། ཨ་ནི་ད་དེ་རིང་ང་ཚོ་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་ད་ལྟ་བར་དུ་ལས་འགུལ་ད་ཐེངས་བརྒྱད་པ་རེ་ཞིག་ཆགས་ཀྱི་འདུག་ར། ཨ་ནི་དེ་སྔོན་དུ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བ་རེད། ད་ད་རིང་འདྲ་བོ་ཅིག་ཡིན་ན་ད་སྐད་འབོད་མེད་པ་བྱས། ཨ་ནི་འགྲེམས་སྟོན་ཁང་ནང་ལ་མི་ཡར་མར་འགྲོ་མཁན་ཚོ་ལ་ཨ་ནི་ཤོག་གུ་བཀྲམ་ཡས་དང་དེ་འདྲའི་འདྲ་བོ་ཞིག་ཡིན། ད་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མ་བྱས། ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་ཁྱེད་རང་བྱས་ང་བྱས་ང་ཚོ་ཁ་ཤས་བྱས། འདི་ག་ལ་ནི་ཡང་ང་རང་ཚོའི་བོད་མི་དང་བླངས་པ་ཁ་ཤས་ཤིག་ཏུ་ཕེབས་གནང་ཤག་ད་ང་ཚོ་ཆུ་ཚོད་དང་པོ་ནས་ཆུ་ཚོད་4་པ་བར་དུ་བསྡད་ཡིན། ཨ་ནི་འདི་རིང་ལ་ང་ཚོ་གི་ད་ཤོག་གུ་གང་མང་མང་བཀྲམ་ཐུབ་ཐུབ་བཀྲམ་ཡས་ཡིན། ཨ་ནི་ད་གཙོ་བོ་དེ་ད་སྔོན་མ་ནས་རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་མཁྱེན་གྱི་ཡོད་རེད། ད་བོད་སྐད་མིང་འགྱུར་བ་མ་བཏང་བར་དུ་ང་ཚོ་ད་ལས་འགུལ་དེ་མུ་མཐུད་ནས་སྤེལ་གྱི་ཡིན་ཞུ་ཡ་ཡིན། ད་ད་རེས་འདྲ་བོ་བྱས་ན་དངོས་གནས་གནམ་གྲང་མོ་ཞེ་པོ་ཞིག་འདུག་ད་ཡིན་པ་ཡིན་ནའི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ལ་གདོང་ལེན་འདྲ་བོ་བྱེད་ཅིག་ད་གནམ་གྲང་མོ་ཡིན་ན་རེད། གངས་རྒྱག་གི་ཡིན་ན་རེད། ཆར་པ་བཏང་གི་ཡིན་ན་རེད། འདི་ལ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་ད་དོན་དག་མ་འགྲུབ་བར་དུ་ང་ཚོ་མུ་མཐུད་འདུག་སེ་ལས་འགུལ་སྤེལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 བོད་རྒྱལ་ལོ།